ཁ་ཡ་བཙུགས་ནས། ཞལ་འདེབས་ཞལ་འདེབས་ཞལ་འདེབས་ལབ་ནས། ཁྱོད་ཡིན་པ་ཁྱོད། བིལ་རྫུན་མ་མང་ཐག་ཆོད་བཟོས་ནས་ཁྱེར་ཡོང་། འདི་ལ་ངས་འགྲིག་གི་མི་འདུག་ལབ་དུས་ཁྱོད་སྙིང་ནད་ཟིན་གོ་ར། ཟ་ལབ་ཁྱོད་རང་འདི་འོ་འདི། སྐྱེ་དམན་ཁྱོད་ངས་ལབ་མ་དགོས་བྱུང་ན་བསམ། ངས་ཡག་པོ་ལ་ཡག་པོ་ལན་རྒྱག་ཐུབ་གི། སྡུག་ཅག་ལ་ངས་སྡུག་ཅག་རྒྱག་ཐུབ་གི་ཡོད་ད། མ་ཉེས་ཁ་ཡ་བཙུགས་ན་རྩ་བ་ཉིད་ནས་ཉན་གི་མེད་ད། ཧ་གོ་སོང་། དིང་རི་ལུང་ཁུག་ཟེར་ཡ་འདི་སུ་རེད་ཟེར་བ་ཡིན་ན། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ཁྲིམས་ལ་བཅད་ནས་ཁྲིམས་ལ་བཅད་མ་ཐུབ་པ་ཞིག་ནས་མོ་རང་ཕམ་ཁ་མྱོང་མཁན་དེ་རེད། རང་བཙན་ཚོགས་ཆུང་རང་བཙན་གྱི་ཚོགས་འདུ་དེ་ཕ་གི་ལ་ཁེ་ན་ཌ་ནས་བྱས་ཨ་རི་ནས་བྱས་གཞུང་དངུལ་འཕྲོ་བརླག་བཏང་། སོ་སོ་གྲོགས་པོ་གྲོགས་མོ་དང་དགའ་བོ་ཉེ་བོ་དང་ངོ་ཤེས་པ་དང་། ཨ་ནི་སྤུན་སྤུན་ཀྱག་དང་ཕ་མ་ཐུག་ཨ་ནི་ཨ་རི། རང་བཙན་གྱི་ཚོགས་འདུ་ལ་འགྲོ་མཁན་གྱི་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་བོད་གཞུང་གི་པེ་ཤ་ཀ་ཁོ་གཅིག་གི་བེད་སྤྱོད་བཏང་ཡོད་མ་རེད། ཁོ་རང་ཚོས་ཁོ་རང་ཚོའི་སྒེར་པ་གི་པེ་ཤ་དང་དེ་ནས་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོའི་ཞབས་འདེགས་སྤྲད་པ་གི་པེ་ཤ་བེད་སྤྱོད་བཏང་ནས་འགྲོ་རྒྱུ་རེད་མ་གཞི། བོད་མིའི་སྒྲིག་འཛུགས་ཀྱི་པེ་ཤ་རྩ་བ་ཉིད་ནས་བེད་སྤྱོད་བཏང་ཡོད་མ་རེད། ཡིན་པ་ཡིན་ནའང་མོ་རང་གིས་བཏང་འདུག་ཟེར་ནས་སྐད་ཆ་རྫུན་མ་བཤད་ནས་དཀྲོག་གཏམ་སྤེལ་ཡོད་རེད། དིང་རི་གླང་གོག་ལ་ཡ་མ་རྒྱག་མ་ཤེས། ཁྱེད་རང་བཙོང་གི་རེད་ད། བཙོང་གི་རེད་ད། ཁོ་གི་ལྟོ་གོས་གཏམ་གསུམ་དེ་རྩ་དོན་ཁ་ལ་ཁྱེར་བྱས་ཞལ་འདེབས་མང་པོ་སློང་གི་རེད། སློང་གི་སློང་རེ་ལས་སློང་རེ་རེད། ཨ་ནི་རྩིས་ཁྲ་ཡག་པོ་སྟོན་གི་སྟོན་ལེ་མ་རེད། རྩ་དོན་ཁ་ལ་ཁྱེར་བྱས་ཡང་དབུ་མའི་ལམ་གྱི་ཆེད་དུ་ཡིན་བྱས་ཞལ་འདེབས་མང་པོ་སློང་རེ་རེད། ཡང་འཛིན་ཤོག་ཚང་མ་མེ་སྲེག་རྒྱག་བྱས། ཡང་ཞལ་འདེབས་སྟེར་མཁན་ཚོ་གི་ཡང་རྩིས་ཁྲ་གཙང་མ་མི་འདུག་ལབ་གི་ར། ཡང་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་བྱས་རྒྱག་རེས་མང་པོ་རྒྱག་ལེ་རེད། རྒྱག་རེ་རེད། དེ་ནས་དྲང་བདེན་རྩོད་དགོས་ལབ་ཡང་མི་མང་རྩ་ནས་ཞལ་འདེབས་མང་པོ་བསྡུས། ཡང་རྩིས་ཁྲ་ཡག་པོ་མ་སྟོན། ཡང་དྲ་རྒྱ་ནང་ལ་ཡོང་བྱས་ཡང་རྒྱག་རེས་མང་པོ་རྒྱག་ལེ་རེད། རྒྱག་རེ་རེད། གཏོང་རེད། ཆག་གཏོང་རེད། ཡང་ཁོ་གི་ཨ་མ་གྲོངས་དུས་ཙམ་པ་ཡང་ཕུང་པོ་གཡུག་གི་མེད་ན་གང་བྱས་ཧ་གོ་གི་མ་རེད་རེད། ཡང་རྩ་དོན་གླིང་ཟེར་ཚོགས་པ་དེ་ནང་ལ་ཡང་ཞལ་འདེབས་མང་པོ་སློང་རེ་ལེ་སློང་རེ་རེད། ཨ་ནི་མི་ཚང་མ་ལ་ཐུབ་ཚོད་བཏང་གི་རེད། འབུར་བཅོམ་བཏང་གི་རེད། སྡིགས་ར་བསྐུལ་གི་རེད། འོ་དེ་ཨ་ཅག་དེ་ཁ་ལག་བཀག་གི་མེད་ལེ་རེད། མེད་ལེ་རེད། ཨ་རོ། ད་ན་དེ་ཚོའི་ནང་ཁུལ་གྱི་འཁྲུག་པ་བརྒྱབ་ནས་དེ་ནས་ལྐོག་ཟ་རུལ་སུངས་བྱེད་བཞིན་པ་དེ་ཕྱི་ལོགས་ཀྱི་མར་སྟོན་གྱི་འདུག་བ། དེ་ཚོ་ཡག་པོ་རེད། ད་སྤྱིར་བཏང་གི་རྐུན་མ་དང་ཇག་པ་དེ་ཚོ་ལ་གཤིས་ཀ་གཅིག་ཡོད་རེད། གཤིས་ཀ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོས་དང་པོ་མཉམ་པོ་རིག་རིག་བྱས་ནས་མི་གཞན་པ་ལ་ཇག་པ་རྒྱག་གི་རེད། རྐུན་མ་རྒྱག་གི་རེད། ཡིན་པ་ཡིན་ན་དེ་གཞུག་ལ་ཁོ་རང་ཚོ་ནང་ཁུལ་ལ་རྐུན་མ་རྒྱག་གི་རེད། ཇག་པ་རྒྱག་གི་རེད། ག་རེ་ཟེར་བ་ཡིན་ན་དེ་རྐུན་མ་དང་ཇག་པ་གི་གཤིས་ཀ་རེད་བ། དེ་འདྲ་ཡིན་པ་སོང་ཙང་མ་ཧྥི་ཡ་དང་རྐུན་མ་དེ་ཚོ་ལ་དེའི་དཀའ་ངལ་དེ་ཡོང་གི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ད་ནག་གི་ཚོགས་པ་ནང་ལོགས་ནས་དེ་འདྲ་གི་དཀའ་ངལ་དེ་བྱུང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཚོགས་པ་དང་པོ་བཙུགས། ཚོགས་པ་བཙུགས་ནས་དེ་ནས་དེའི་པེ་ཤ་དེ་མི་དེ་ཚོས་རྐུན་མ་བརྒྱབ་ནས་ལྐོག་ཟ་རུལ་སུངས་བྱས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ཡང་བསྐྱར་ཚོགས་པ་གསར་པ་བཙུགས། དེ་འདྲ་བྱས་ནས་ཚོགས་པ་གི་མིང་དེ་བརྗེ་པོ་བརྒྱབ་ནས་འགྲོ་གི་འདུག་བ། འགྲོ་དགོས་ཡ་གི་གནད་འགག་གཙོ་བོ་གཅིག་དེ། པེ་ཤ་སྔོན་མ་ཞབས་འདེགས་སློང་བཞིན་པ་དེ། དེ་ནས་དབང་ཆ་ཡོང་མཁན་དེ་ཚོས་ལྐོག་ཟ་རུལ་སུངས་བྱས་ནས་དེ་ནས་ནང་ཁུལ་གྱི་རྙོག་དྲ་ལངས་ནས་དེ་ནས་ཡང་བསྐྱར་ཚོགས་པ་གསར་པ་བཙུགས་ནས་ཁོ་རང་ཚོ་དེ་འདྲ་ཅིག་འགྲོ་གི་འདུག་ད་ནག་དེ་ཚོ་གི་འགྲོ་སྟངས་དེ་འདྲ་ཅིག་རེད་འདུག་ཚོགས་པ་མང་པོ་བཙུགས་དགོས་ཡ་དེ་ཡང་རྡོག་རྡོག་ཚོང་པ་དེ་ཚོས་ཚོང་ཁང་བཙུགས་པ་ནང་བཞིན་དུ་བྱས་ནས་ཞབས་འདེགས་སློང་ས་གི་ཚོགས་པ་བཙུགས་ནས་འགྲོ་གི་འདུག་བ། དེ་ནས་ཚོགས་པ་དེ་ལ་ཞབས་འདེགས་སློང་བཞིན་པ་དེ། དེ་ནས་སྒང་ནས་དབང་ཆ་ཡོང་མཁན་དེ་ཚོས་ལྐོག་ཟ་རུལ་སུངས་བྱས་ནས་རྐུན་མ་བརྒྱབ་ནས་འགྲོ་གི་འདུག་བ། རྐུན་མ་བརྒྱབ་ནས་འགྲོ་པ་དེ་ད་ལྟ་དིང་རི་ལུང་ཁུག་ཡིན་ན་འདྲ་གི་འདུག་ཡང་བསྐྱར་དཀར་མོ་ཡིན་ན་འདྲ་གི་འདུག་གཅིག་གིས་གཅིག་ལ་ཡན་ལག་བཙུགས་ནས་ཕྱི་ལོགས་ཀྱི་མར་གཏོང་འདུག་བ། དེ་ཙམ་མ་ཟད་ད་ལྟ་སྤོ་ལགས་ཁག་ཅིག་གིས་སྐད་ཆ་བཤད་གི་འདུག་བ། གཞི་རིམ་མི་མང་གི་ཚེ་བརྟན་ཕུན་ཚོགས་དང་བསྟན་དབྱངས་དེ་ཚོ་ཡིན་པ་ཡིན་ན་བིལ་དྭངས་མ་མི་འདུག་ལྐོག་ཟ་རུལ་སུངས་བྱས་སོང་ཟེར་ནས་དངོས་སུ་ཁོ་རང་ཚོས་སྐད་ཆ་བཤད་གི་འདུག་བ། མིང་དེ་ཐོག་ལ་གཞི་རིམ་མི་མང་གི་འགྲོ་སོང་བཏང་ཚང་མ་བྱས་ཏེ། དེ་ལས་འགུལ་དེ་འགྲོ་དགོས་མེད་ཟེར། པེ་ཤ་ཕར་གཏོང་ཚུར་གཏོང་སྔ་ནས་ད་ལྟ་བར་བྱ་ཀྱང་། ཚོགས་པ་དང་པོ་བཙུགས་ནས་སོང་སྟེ་གཉིས་པ་བཙུགས་ནས་སོང་སྟེ་ད་ལྟ་བར་དུ་རྩིས་ཁྲ་གསལ་པོ་མེད་པ། དིང་རི་གླང་གོག་ལ་ཡ་མ་རྒྱག་མ་ཤེས། ཁྱེད་རང་བཙོང་གི་རེད་ད། བཙོང་གི་རེད་ད། ཁོ་གི་ལྟོ་གོས་གཏམ་གསུམ་དེ་རྩ་དོན་ཁ་ལ་ཁྱེར་བྱས་ཞལ་འདེབས་མང་པོ་སློང་གི་རེད། སློང་གི་སློང་རེ་ལེ་སློང་རེ་རེད། ཨ་ནི་རྩིས་ཁྲ་ཡག་པོ་སྟོན་གི་སྟོན་ལེ་མ་རེད། རྩ་དོན་ཁ་ལ་ཁྱེར་བྱས་ཡང་དབུ་མའི་ལམ་གྱི་ཆེད་དུ་ཡིན་བྱས་ཞལ་འདེབས་མང་པོ་སློང་རེ་རེད། ཡང་འཛིན་ཤོག་ཚང་མ་མེ་སྲེག་རྒྱག་བྱས། ཡང་ཞལ་འདེབས་སྟེར་མཁན་ཚོ་གི་ཡང་རྩིས་ཁྲ་གཙང་མ་མི་འདུག་ལབ་གི་ར། ཡང་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་བྱས་རྒྱག་རེས་མང་པོ་རྒྱག་ལེ་རེད། རྒྱག་རེ་རེད། དེ་ནས་དྲང་བདེན་རྩོད་དགོས་ལབ་ཡང་མི་མང་རྩ་ནས་ཞལ་འདེབས་མང་པོ་བསྡུས། ཡང་རྩིས་ཁྲ་ཡག་པོ་མ་སྟོན། ཡང་དྲ་རྒྱ་ནང་ལ་ཡོང་བྱས་ཡང་རྒྱག་རེས་མང་པོ་རྒྱག་ལེ་རེད། རྒྱག་རེ་རེད། དེ་ནས་རྩ་དོན་གླིང་ནང་ལ་ཡང་ཚོགས་པ་ཅིག་ཡོད་ལེ་རེད། ཡོད་ལེ་རེད། ཡང་འདིའི་ནང་ལ་ཞལ་འདེབས་མང་པོ་སློང་། ཡང་རྩིས་ཁྲ་མ་སྟོན། ཡང་ཞལ་འདེབས་སྟེར་མཁན་ཚོ་གི་ཨ་ནི་རྩིས་ཁྲ་ཡག་པོ་མི་འདུག་ཟེར་ལབ། ཡང་མོ་རྒྱག་རེས་ཞེ་པོ་རྒྱག་ལེ་རེད། རྒྱག་རེས་ཞེ་པོ་རྒྱག་ལེ་རེད། ཡིན་པ་ཡིན་ན་ཡང་དིང་རི་ལུང་ཁུག་གི་པེ་ཤ་ཟ་མཁན་དེ་མོ་རང་མིན། ཟླ་བ་ཚེ་རིང་རེད། ཟླ་བ་ཚེ་རིང་ལ་རྩིས་ཁྲ་གསལ་བོ་མི་འདུག་ཟེར་ནས་མོ་རང་གི་གསལ་བོ་གསལ་རྐྱང་གི་སྐད་ཆ་བཤད་ཀྱི་འདུག་བཤད་པའི་དཔང་རྟགས་འདི་རེད། བཤད་མཁན་དེ་ང་མ་རེད་ད། དིང་རི་ལུང་ཁུག་ཟེར་ཡ་དེ་རེད་ད། ཉི་མ་ང་ཚོ་དབུ་མའི་ལམ་གྱི་ད་ལྟ་འདི་ག་རེ། འདི་ཁ་ས་འགན་འཛིན་ལྷན་ཚོགས་ཆེན་པོ་ཅིག་ག་རེ་ད་ཕྱི་རྒྱལ་ཁག་དང་ཚང་མ་ལྷན་ཅིག་ཚོགས་སོང་ཨ། དེ་དུས། ཟློས་གར་ལ། འོ་དེ་དུས་མི་500་ག་ཚོད་ཞིག་སླེབས་ཡོད་ར་ད་དུས། འོ་དེ་དུས་ཞལ་འདེབས་བསྡུ་རུབ་བྱེད་མཁན་ང་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་རེད་ད། ཞལ་འདེབས་བསྡུ་རུབ་བྱེད་མཁན་དེ་ཧ་གོ་བ་བྱེད་ཨ། དབྱངས་ཅན་དགའ་མོ། ཧ་གོ་སོང་། འོ་ཞལ་འདེབས་བསྡུ་རུབ་བྱེད་དངོས་གནས་བྱས་ན་དངུལ་གཉེར་དང་རྩིས་པ་རེད། དངུལ་གཉེར་དང་རྩིས་པ་ལག་པ་ལ་འདི་བཅས་མེད་ད། ག་ལབ་དགོས་རེད། དེ་ཞལ་འདེབས་བསྡུ་ས་གི་འཛིན་མེད་ད། ཌོ་ནེ་ཤན་བུག་མེད་ད། འོ་སྐུ་ངོ་ཟླ་བ་ཚེ་རིང་ལག་པ་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་གིས། ཨ་ནི་ཁ་ས་ད་ད་ལྟ་མི་མང་པོ་ཅིག་ང་ཚོ་དྲ་རྒྱ་ནང་ལ་སྐད་རྒྱབ། དྲ་རྒྱ་ནང་ལ་མང་པོ་ཁྱབ་བསྒྲགས་བྱས་ནས་ང་ཚོ་སྐད་ཆ་མང་པོ་བཤད་དུས་ག་ནི། ད་ཞལ་འདེབས་བསྡུ་ཡས་ཡོད། ཨ་ནི་ཞལ་འདེབས་སྤྲད་ཀྱི་ལབ་དུས་ག་ནི། དེབ་སྤྲད་ད་ལབ་དུས་ག་ནི་སྐུ་ངོ་གིས་ང་རྩ་ལ་མེད། འདི་རྩ་ཡོད་ལབ་ཀྱི་འདུག་ཨ། ག་རེ་བུ་མོ་འདི་ག་རེ། ཁོ་རང་གི་དྲུང་ཡིག་དེ། དྲུང་ཡིག་དེ་གིས་ཡང་སྤྲད་ད་ལབ་དུས་དྲུང་ཡིག་དེ་སྐུ་ངོ་རྩ་ཡོད་ལབ་ཀྱི་འདུག་ག་ཅི་ང་ལ་དེབ་རག་མ་སོང་ད། ཌོ་ནེ་ཤན་དེ་ཞལ་འདེབས་ལེན་ས་ཞལ་འདེབས་བྲིས་ས་དེབ་དེ། དེ་ཌོ་ནེ་ཤན་བུག་ལེཊ་ཅིག་ཡོད་ར་འཛིན་དེ། འོ། ཧ་ལས་ཤིག་མ་རེད་བས། ཞལ་འདེབས་བྲིས་ས་གི་དེབ་དེ་འཛིན་བྱང་དེ། ཟླ་བ་ཚེ་རིང་སྐད་ཆ་བཤད་པ་ཡིན་ན། ཁོ་རང་གི་དྲུང་ཡིག་ལག་པ་ནས་ཡོད་རེད་ཟེར་གི་འདུག་ཟེར་གི་འདུག་དྲུང་ཡིག་གི་སྐད་ཆ་བཤད་པ་ཡིན་ན་ཟླ་བ་ཚེ་རིང་གི་ལག་པ་ནས་ཡོད་རེད་ཟེར་གི་འདུག་ད་ཁོ་རང་གཉིས་ཀ་གི་ཕར་ཕྱོགས་གི་ཚུར་ཕྱོགས་ལག་པ་ནས་ཡོད་རེད་ཟེར་ནས། ཚུར་ཕྱོགས་གི་ཕར་ཕྱོགས་ལག་པ་ནས་ཡོད་རེད་ཟེར་ནས་གི་རྒྱུ་མཚན་གི་འདུག་བུག་ལེཊ་ང་ལ་ཡོད་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ཞལ་འདེབས་བསྡུ་ཕྱི་རྒྱལ་ཁབ་ནས་པེ་ཤ་ག་ཚོད་སླེབས་ཡོད་ན། ཕྱི་རྒྱལ་དངུལ་སླེབས་ན་རེད། རྒྱ་གར་དངུལ་སླེབས་ན། རྒྱ་མི་དངུལ་སླེབས་ན་རེད། ད་སུ་དངུལ་སླེབས་ཡོད་ན་ཚང་མ་འདི་དངུལ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ལ་ཡོད་ད། ཞལ་འདེབས་ད་ཆ་ཚང་ཅིག་ང་མེད་ད། ང་རྩིས་རྒྱག་མཁན་ནང་ལ་མེད། ང་ཁོ་ཚོ་ཡོད་ས་ལ་མེད། ཞལ་འདེབས་བསྡུ་ས་ལ་ང་མེད་ད། སྐབས་དེ་དུས་དབུ་མའི་ལམ་དང་འབྲེལ་ནས་གི་ཞལ་འདེབས་སློང་པ་གི་དངུལ་ཚང་མ་འོ་དེ་ཟླ་བ་ཚེ་རིང་ལག་པ་ནས་ཡོད་རེད་ཟེར་གི་འདུག་ཡིན་པ་ཡིན་ནའང་དེ་རྩིས་ཁྲ་དེ་ཟླ་བ་ཚེ་རིང་གིས་མ་སྟེར་རོགས་ཡག་པོ་བྱེད་གི་མི་འདུག་ཟེར་གི་འདུག་འོ་ད་ཁོ་གཉིས་ཉི་འོ་དེ་འདྲ་ལ་རེ་ཙེ་སོ་ད་ང་ལ་མེད་ད། འོ་དེ་ཧ་གོ་ཆ། ང་དབུ་མའི་ལམ་གྱི་དངོས་གནས་བྱས་ན་ང་དེ། དངུལ་གཉེར། དངོས་གནས་བྱས་ན་དངུལ་དང་། ད་ད་ལྟ་དེ་ཞལ་འདེབས་ཀྱི་བུག་ལེཊ་དེ་ཚོ་དངུལ་གཉེར་ལག་པ་དགོས་ཀྱི་ར། འགྲོ་སྟངས་བྱས་ན། ཡོད་མ་རེད་ད་ངའི་ལག་པ་ལ། རྩིས། དེང་རི་ལངས་སྐོར་ཡིན་པ་ཡིན་ན་དབུ་མའི་ལམ་གྱི་དངུལ་གཉེར་རེད་འདུག་དངུལ་གཉེར་ལག་པ་ལ་དངུལ་གྱི་དབང་ཆ་སྤྲད་མི་འདུག་ཉག་གཅིག་མོ་རང་མེད་ཙམ་ཞིག་གི་བེད་སྤྱོད་བཏང་ཡོད་རེད་མ་གཞི་མོ་རང་ལག་པ་ལ་ཟླ་བ་ཚེ་རིང་གི་དབང་ཆ་གཅིག་ཡང་སྤྲད་མི་འདུག་དྲང་མོ་ཞུ་བ་ན་མོ་རང་ལ་མཐོང་ཆུང་བྱས་པ་ཆགས་བསྡད་ཡོད་རེད་བ་ད། དེ་ཚོ་དངུལ་གཉེར་ལག་པ་དགོས་ཀྱི་ར། འགྲོ་སྟངས་བྱས་ན། ཡོད་མ་རེད་ད་ངའི་ལག་པ་ལ། དེ་ཧ་གོ་ཆ། ང་དབུ་མའི་ལམ་གྱི་དངོས་གནས་བྱས་ན་ང་དེ། དངུལ་གཉེར། དངོས་གནས་བྱས་ན་དངུལ་དང་། ད་ད་ལྟ་དེ་ཞལ་འདེབས་ཀྱི་བུག་ལེཊ་དེ་ཚོ་དངུལ་གཉེར་ལག་པ་དགོས་ཀྱི་ར། འགྲོ་སྟངས་བྱས་ན། ཡོད་མ་རེད་ད་ངའི་ལག་པ་ལ། རྩིས་པ་དང་དངུལ་གཉེར་གཉིས་མཉམ་དུ་དགོས་ར་ལག་པ་ལ། རྩིས་པ་ལ་ཡོད་མ་རེད་ད། རྩིས་པ་ད་ག་ཡི་ལབ་ཀྱི་མི་འདུག་རྩིས་པ་ད་ག་ར་ཁེ་ཕན་ར་ཁེ་བཟང་ར། ཁོ་ར་དོན་དག་སྒྲུབ་འགྲོ་དགོས་ར། ང་དེ་འདྲ་མི་ལ་དེ་འདྲ་ང་ཕྱི་རྒྱལ་ཐར་དགོས་མེད་ད། ཨོ་སི་ཀྲོ་ལི་ཡ་ལ་ཐར་དགོས་མེད། འགྲོ་དགོས་མེད། དཔེ་ལེ་བཤད་དགོས་མེད། སྐུ་ངོ་ལ་སྐད་ལེ་དཔེ་ལེ་བཤད་དགོས་མེད། མི་གཞན་པ་ལ་མི་ཉམ་ཆུང་ལ་བརྙས་བཅོས་བཤད་དགོས་མེད། ཉག་གཅིག་མོ་རང་འདྲ་ཡིན་པ་ཡིན་ན་མི་ལ་དངུལ་གཉེར་ད་ཡོད་རེད་མ་གཞི་ཐ་ན་ལག་པ་ལ་དངུལ་རྩ་བ་ཉིད་ཀྱི་སྤྲད་མི་འདུག་དེ་ཙམ་ཞིག་མ་ཟད་མོ་རང་ལ་ཁེ་བཟང་ཞེ་དྲག་རག་མ་སོང་ཟེར་གི་འདུག་ཟླ་བ་ཚེ་རིང་དང་འགྲོགས་ནས་གི། གཞན་པ་དེ་ཚོ་ལ་ཁེ་བཟང་མང་བ་རག་ཡོད་རེད། མོ་ལ་ཞེ་དྲག་རག་མ་སོང་ཟེར་ནས་གི་འདུག་མོ་རང་གི་དགའ་བོ་བྱེད་གི་མི་འདུག་ཁྱོད་ཚུར་སྤྲད་མེད། ཁྱོད་ལ་ཁ་ལ་རག་ཡོད་མ་རེད། དབུ་མའི་ལམ་གྱི་དངུལ་མང་པོ་ཞིག་མཐོང་རྔམ་སྐྲག་སྐྱེས། ཁྱོད་ལ་རག་གི་རེད་བསམ་མ་རག་དེ་ཁྱོད་ང་རྒྱལ་ཟེར་གི་འདུག་ཁྱོད་རང་དངུལ་ཐོག་ལ་དབུ་མའི་ལམ་དངུལ་ལ་དཀའ་ངལ་དང་ཁྱོད་རང་དོགས་པ་རྣམ་རྟོག་ག་རེ་ཡོད་ན་སྐུ་ངོ་ཟླ་བ་ཚེ་རིང་ལ་སྐད་ཆ་དྲིས་ལོ། ཁྱོད་རང་ཤོག་དབྱངས་ཅན་དཀར་མོ་གི་ལག་པ་ལ་པེ་ཤ་ཞེ་དྲག་ཟ་ཡ་རག་མི་འདུག་མོ་རང་འདྲ་བོ་ཡིན་པ་ཡིན་ན་པེ་ཤ་ཟ་ཡ་ཆེད་དུ་བིལ་རྫུན་མ་བཟོས་ནས་གི་ཡོང་ཡོད་རེད། ཡོང་པ་ཡིན་ན་ཡང་དིང་རི་ལམ་ཁུག་གི་མོ་རང་གི་བཀག་ཚར་ཡིན། དེ་འདྲ་ཡིན་པ་སོང་ཙང་དབྱངས་ཅན་དཀར་མོ་དིང་རི་ལམ་ཁུག་ལ་དགའ་གི་ཡོད་མ་རེད། མི་དགའ་དགོས་ཡ་གི་གནད་འགག་གཙོ་བོ་དེ་རེད་ཟེར་གི་འདུག་མོ་རང་གི་ལྐོག་ཟ་བྱེད་མ་ཐུབ་པའི་དབང་གིས། དེ་ནས་ལྐོག་ཟ་བྱེད་ཐུབ་མཁན་དེ་ཚོ་ལ་ཉན་ནས་ཟ་ནས་གི་དགའ་གི་ཡོད་མ་རེད་མདོག་མདོག་སྐད་ཆ་བཤད་གི་འདུག་མདོག་མདོག་མོ་རང་གི་སྒང་ནས་བསྡད་མཁན་དེ་ཚོས་པེ་ཤ་ཟ་གི་ཡོད་པ་ཧ་གོ་ནས་གི་དབུས་གཙང་གི་ཚོགས་པ་གི་ནང་ལོགས་ལ། མོ་རང་གི་དངོས་སུ་སྐད་ཆ་བཤད་ནས་གི་རྦད་དེ་མ་བསྟན་ཤོག་ཟེར་ནས་གི་ཟླ་བ་ཚེ་རིང་ལ་སྐད་ཆ་བཤད་འདུག་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་མོ་རང་དབུས་གཙང་གི་ཚོགས་པ་ནང་ལོགས་ནས་གི་ཐེངས་མ་གཅིག་ལ་ཕུད་ཚར་བཞག་ཡིན་ནའི་ད་ང་ཚོ་ཉེན་པ་སླར་གསོ་གི་མགོ་སྐོར་འོག་ལ་ཚུད་རྒྱུ་མི་འདུག་ད། ཐ་ན་ཁོ་རང་ཚོའི་ནང་ཁུལ་གྱི་དྲང་མོ་མ་བྱས་པ་དང་རྐུན་མ་དང་ཇག་པ་བརྒྱབ་པ་དེ་ཚོ་ད་ཕྱི་ལོགས་གཏོང་གི་རེད་བ། འཆམ་གི་མ་རེད་བ། ག་རེ་ཟེར་པ་ཡིན་ན་སྒང་ནས་བསྡད་མཁན་དེ་ཚོས་དྲང་མོ་མ་བྱས་པ་ཡིན་ན་དེ་ནས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་གནས་ཚུལ་དེ་མར་གཏོང་གི་ཡོད་རེད། ད་ལྟ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན་ཉེན་པ་སླར་གསོ་བེད་སྤྱོད་བཏང་ནས་གི་ཁོ་རང་ཚོའི་ནང་ཁུལ་གྱི་རུལ་སུངས་བྱས་བཞག་པ་དང་ཁོ་རང་ཚོའི་ལྐོག་ཟ་བྱས་བཞག་པ་དེ་བཀབ་ཡག་གི་ཐབས་ཤེས་འཐེན་གྱི་འདུག་ད་དར་ནག་ཚོགས་པ་དེ་ཚོ་ཅི་གང་བྱེད་རྒྱུ་མ་རག་ནས་ད་མགོ་ས་ལ་བཙུགས་ནས་ད་མྱ་ངན་བྱས་ནས་བསྡད་ཤག་ཟེར་ཞུ་གི་ཡོད། ད་ཅི་བྱ་མེད་པ་ལས་ཤག་ཟེར་ཞུ་གི་ཡོད། མགོ་ས་ལ་བཙུགས་ནས་ད་མིག་ཆུ་རིལ་རིལ་བཏང་ནས་བསྡད་འདུག་ད་ཨ་མ་བསྟན་འཛིན་དབང་མོ་ཡིན་པ་ཡིན་ནའང་དར་ནག་ལ་ཞེན་པ་ལོག་གི་འདུག་ཁ་ཡོད་མ་རེད། དར་ནག་གི་མའོ་ཙེ་ཏུང་གི་རིག་གནས་གསར་བརྗེ་གི་ཐབས་ལམ་དེ་བེད་སྤྱོད་བཏང་ནས་གི་མོ་རང་ལ་མོ་རང་གི་གཉེན་ཉེ་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། དགག་པ་རྒྱག་གི་ཡོད་རེད། དེ་ཚོ་དངོས་གནས་དྲང་གནས་གི་དཔེ་དེ་མི་ཆོས་ལས་འདས་པ། མི་བཟང་སྤྱོད་ལས་འདས་པ། མའོ་ཀྲུའུ་ཞི་གི་རིག་གནས་གསར་བརྗེ་གི་ལས་སྟངས་གཅིག་པ་གཅིག་རྐྱང་ལས་ཡོད་རེད་བ། ཁྱོག་མ་རེད་བ། ལས་ཀ་མཉམ་དུ་བྱེད་རེད་བ། ང་ཚོ་དེ་ག་རེ་ད་དབུ་མའི་ལམ་གྱི་ལས་ཀ། འགའ་ཤས་ཀྱིས་མིང་བཅས་མ་བཏོན་པ་བྱས་ང་རྐྱང་རྐྱང་མིང་བཏོན་གི་འདུག་ག་ཀུ་ཅི་ཅིག་ཨ་ན་ཞི་ཅིག་ཟ་ཡ་མེད་པ་ཅིག་ལ་ད་འདོད་ཅིག་ཟ་སུ་བཏུང་སུ་དེ་འདྲས་ཟ་ཡ། དིང་རི་ལོ་འཁོར་དང་དབྱངས་ཅན་དཀར་མོ་གཉིས་ཀྱིས་ཅིག་ཧ་གོ་གི་འདུག་གསལ་བོ་ཧ་གོ་གི་འདུག་ག་རེ་ཡིན་ཟེར་བ་ན་མོ་རང་གཉིས་ཀྱི་དབུ་མའི་ལམ་ནང་ལོགས་ནས་ཁུ་ལས་ཀ་མཉམ་པོ་ལས་འདུག་ས་ལྷག་དེ་བཞིན་ད་ཕྱི་རྒྱལ་ཐར་བ་དེ་འདྲས་དེ་འདྲས་ཕྱིན་ནས། ཆབ་སྲིད་བཙོན་པ་གཞན་པ་དེ་ཚོ་རྐང་པ་མ་འཐེན། ཆབ་སྲིད་བཙོན་པ་དངོས་གནས་དེ་ཚོ་དངོས་གནས་ཆབ་སྲིད་བཙོན་པ་ཡང་དག་པ་དངོས་གནས་ཆབ་སྲིད་བཙོན་པ་དཀའ་ལས་དངོས་གནས་རྒྱག་རྒྱུ་དེ་ཚོ་སེམས་པ་ཕམ་དགོས་ཀྱི་མིག་ཆུ་ཤོར་དགོས་ཀྱི་ཁྱོད་རང་ཚོ་བྱེད་སྟངས་ལྟར། ཨོ་སི་ཁྲུ་ལི་ཡ་ལ་ཆབ་སྲིད་བཙོན་པ་མིན་པ་ཡིན་ནའང་རྫུན་མ་བྱས་ནས་ཁུ་སྐྱབས་བཅོལ་བ་འགྲོ་ཡ་ཆེད་དུ་སྐུ་ངོ་དེ་ཚོ་ལ་སྤྲེལ་ལད་འཁྲབ་ནས་ཁུ་ལས་ཀ་སྡུག་རུ་སྡུག་ཚེ་ལས་ཀ་འདུག་ད་ལས་པ་གི་དཔང་རྟགས་གཅིག་སྒང་ནས་ཁུ་སྐད་ཆ་གསལ་བོ་བཤད་གི་འདུག་ཨོ་སི་ཁྲུ་ལི་ཡ་ལ་ད་ཆབ་བཙོན་པ་རྫུན་མ་མང་པོ་འགྲོ་ཡོད་རེད་བ། ཐ་ན་རྒྱ་གར་ནས་སྐྱེས་ཡོད་དེ་ཚོ་ཡིན་པ་ཡིན་ནའང་འགྲོ་ཡོད་རེད་ད། རྩ་དོན་གླིང་ནང་ལ་ང་བསྡད་མེད། བསྡད་འདོད་པ་མེད། ཨ་འདྲི་འགའ་ཤས་འབྱོར་རེད། དེ་མ་རྟག་པ་རེད་ཞེས་ནི་མ་ཉེས་ཁ་ཡོད་ཚོ་ད་འདི་ཚོ་ལ་ད་ཁ་ཙེ་ཙེ་གཉིས་ཀྱི་རེད་བ། ནས་རྒྱ་གཉིས་འུ་ཐུག་འུ་ཐུག་རྩྭ་ཐང་གླིང་གི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་མོ་རང་དྲི་བ་རྒྱག་གི་འདུག་བ། ཉི་མ་རྩྭ་ཐང་གླིང་གི་ཆེད་དུ་མོ་རང་གི་ཞབས་འདེགས་མང་པོ་ལྷང་འདུག་བ། ལྷང་པ་ཡིན་ནའང་དེའི་ནང་གི་པེ་ཤ་མང་པོ་ཟ་ཡོད་རེད་ཟེར་ནས་ཁོ་གི་དབྱངས་ཅན་དཀར་མོ་སྐད་ཆ་བཤད་གི་འདུག་བ། སྐྱེ་དམན་ཡག་ག་དེ་འདྲས་གས་མེད་ལེ་རེད་མེད་ལེ་རེད། ཁོས་གི་ལྟོ་གོས་ཐམ་གསུམ་ཚང་མ་ཞལ་འདེབས་རྩ་དོན་ཁ་ལ་འཁྱེར་ནས་ཁོ་ཞལ་འདེབས་རྐུབ་ལ་རྒྱུག་མཁན་དེ་འདྲས་རེད་དོ། དོན་དངོས་ཐོག་ལ་རྩ་དོན་བྱེད་ཀྱི་ཡོད་མ་རེད། རྩ་དོན་བྱེད་ཀྱི་ཡོད་མ་རེད། རང་དོན་སྒྲུབ་མཁན་དེ་འདྲས་ཡིན་ལེ་རེད། རང་། ད་ལྟ་ཁྱོད་ཅིག་ལབ་ཀྱི་འདུག་ཨ། ག་རེ། དབུ་མའི་ལམ་གྱི་དེ་ག་རེ་ཤོག་གུ་དེ་ཚོ་ཚང་མ་མེ་སྲེག་རྒྱག་ལོ་འདི་ག་ས་ལོ་ཊི་ཏོག་ཙམ་ཤོག་གུ་དེ་ཚོ་མེ་སྲེག་མ་ཡིན་ཤོག་ཁ་ལ་བརྫང་དགོས་རེད་པས། བོག་རའི་ནང་ལ་ག་རེ་རི་ལྕགས་དར་ནང་ལ་དེ་འདྲའི་སྟོམ་ནག་འདི་ཁྱེར་ནས་ང་འགྲོ་དགོས་རེད། ང་གཡོག་པོ་རེད་དབུ་མའི་ལམ་གྱི། དབུ་མའི་ལམ་གྱི་པེ་ཤ་ཚང་གི་མི་འདུག་ག་ཅིག་མི་འདུག་ན་སྐུ་ངོ་ཟླ་བ་ཚེ་རིང་ཡོད་རེད། སྐད་ཆ་དྲིས་ཁྱེད་རང་། ཨོ་ང་ཚོ་དེ་རྡོ་རྗེ་གདན་ལ་མ་གི་ལ་ང་ཚོ་དེ་དབུ་མའི་ལམ་གྱི་ལས་འགུལ་སྤེལ་ག་འགྲོ་དུས་ག་ནས་ང་ཚོ་དཔལ་འབྱོར་བསྡུ་རུབ་བྱེད་ག་འགྲོ་དུས་ཡོད་རེད། ད་སྐུ་ངོ་ཟླ་བ་ཚེ་རིང་ཡོད་རེད་ད། ཨོ་དཀའ་ལས་ངས་རྒྱག་རེད། འགན་ངས་འཁྱེར་རེད། ངས་ད་ལྟ་གྲོགས་པོ་གྲོགས་མོ་ཐུགས་རྗེ་བཀའ་དྲིན་རྩ་དོན་གླིང་གི་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་སུ་སྒོར་མོ་འབུམ་15་16་དེ་འདྲ་རག་ས་གོ་ས་ཧ་གོ་སེ། ཚང་མ་ཡ་བེང་ལ་བཏང་། སྐུ་ངོ་ཟླ་བ་ཚེ་རིང་ལ་ཡ་རྩིས་སྤྲད་ཧ་གོ་སེ། ཨོ་ཁྱེད་རང་ས་སྟོང་ས་ལ་ན། ཨོ་དེ་རེད་ད། ང་ཚོ་དེ་དུས་ལན་དེ་འདི་གི་ཡ་མི། བྱས་ཙང་མོ་རང་གི་པེ་ཤ་ཚང་མ་ཟླ་བ་ཚེ་རིང་ལ་སྤྲད་ཡོད་ཟེར་གྱི་འདུག་བ། རྩ་ནས་བྱེད་དོ་གོ་མ་རེད། ཧ་གོ་སེ། ང་རང་ཁྱོ་ག་ཁྲིད་ན་མ་གཏོགས་དབུས་གཙང་ཡིན། དམ་པ་ཆོས་ཀྱི་ཆོ་ག་ཡིན་ཧ་གོ་སེ། ང་རང་ཡིན་ན་ཕ་མ་འདྲི་རྒྱུ་ཡིན། མོ་རང་ཕ་ཡུལ་སྐོར་ར་དིང་རི་མེད་ལེ་རེད། ཁོས་དྲ་མིང་ཚང་མ་རྫུན་མ་བཤད་ཀྱི་འདུག་ཨ། ཁོས་དངོས་གནས་དེ་ཏཱ་ར་རེད་ཏཱ་ར་རེད། ད་དེ་རིང་ཁ་སང་དིང་རི་གླང་མགོ་ཡིན་ལབ་འདུག་ཨ། དིང་རི་བུ་མོ་དེ་འདྲས་མེད་ལེ་རེད་མེད་ལེ་རེད། ཚང་མ་སློབ་སྦྱོང་ཐོན་ནས་ཕ་ནི་བ་འདུག་ཨ། དེ་ནི་ཁྱོད་རང་ཚོ་ཕ་གི་ཨོ་སི་ཀྲོ་ལི་ཡ་ལ། ཆབ་སྲིད་བཙོན་པ་དངོས་གནས་འདི་ཚོ་གི་དངོས་གནས་རྐང་པ་འཐེན། ཆབ་སྲིད་བཙོན་པ་དངོས་གནས་འདི་ཚོར་བར་ཆད་བཏང་གི་འདུག་འདི་དང་འདི་འདྲ་བོ་འདི་ཚོ། ད་ཕ་གི་ཕྱི་རྒྱལ་ལུང་པ་ལ་ལས་ཁ་དེ་རྒྱག་གྲོད་པ་དེ་རྒྱག་ར་བ། དེ་རྡ་རམ་ས་ལ་དེ་གནས་སྟངས་ག་འདྲས་བྱེད་ཁྱོད། ན་ཁྱོད་ལ་མདོག་མི་འདུག་ར། ན་ཁྱོད་ལ་སྐད་བཤད་སྟངས་མི་འདུག་ར། ན་ཁྱོད་ལ་སྤྱོད་པ་མི་འདུག་ར། ན་ཁྱོད་ལ་དཀོན་མཆོག་གསུམ་དཔལ་འབྱོར་མི་འདུག་ར། སྤྲང་པོ་རེད་ཤག་ར། རྐང་འགལ་རེད་ཤག་ཁྱོད་རང་།